ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཡན་སང་ཚོ་ཚེས་7ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དང་གང་འདྲ་འགྲོ་གི་འདུག་ཉིན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་695དེ་གཅིག་གསན་ནས། ཨོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ། ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་འདི་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་གང་ལྟར་ད་ལྟ་གི་དེ་ད་ད་འདི་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་གྱི་དེར་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡ་བཟོ་ར་ཡང་མིན་ད་འདི་དེ་དང་ཚོ་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེར་ད་སྣུམ་ཁང་དང་ཆུ་མཛོད་ལ་གང་ལྟར་ཕེབས་ད་དེ་འདྲའི་དཀའ་ངལ་སྤྲད་ཀྱི་རེད་བ། འོ་དེ་དཔེ་དེ་ད་ཅིག་ཞོ་ཞིག་ད་ཅིག་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་ཟེར་ར། ཡང་མིན་ན་ཞོ་ཞིག་ད་ཕེ་ད་ཅིག་ཚད་མཐོ་བོ་ཞིག་གང་ལ་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་སྤྱི་ཟླ་9པའི་དེ་ད་ཚེས་6གི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ད་དེ་འདྲ་གང་ལྟར་ཕ་ད་ཐག་རིང་པོ་ལ་འཕུར་ཐུབ་མཁན་དེ་རེད་དང་ཚོ་མི་མེད་གནམ་གྲུ་ཕལ་ཆེར་བསྡོམས་པའི་གང་ལྟར་ད་68དེ་ད་དེ་འདྲའི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ན་གང་ལྟར་གཡུག་གི་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་འདི་ནི་ང་ཚོ་ད་ག་ས་འདི་མི་མེད་གནམ་གྲུ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཏིས་ད་ཐག་རིང་པོ་ལ་འཕུར་ཐུབ་མཁན་བཟོ་ར་ཡང་མིན་ཏིས་ད་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་མཁན་དེ་རིང་ང་ཚོ་ད་ཅིག་མཚོན་ཆ་བརྗེ་བ་ད་ང་ཚོ་འདི་ཨིན་ཇི་སྐད་ནས་ཤོད་ད་ང་ཚོ་ballistic missile རེད་བ། འོ་དེ་འདྲ་གི་ད་མཚོན་ཆ་རིགས་ཡང་ག་ལ་གང་ས་སྤེལ་ཏེ་ད་མང་པོ་ཞིག་ད་མདང་དགོང་ད་གཡུག་པའི་དེ་རིང་གང་ལྟར་ཕེ་གནས་ཚུལ་བ་ནི་དེ་ཙམ་མ་ཡིན་པ་ནི་དེ་མཉམ་དུ་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡའི་མཚོན་ཆ་ཏིས་ད་ཡར་ཐོན་ཆེ་བོ་གང་ལྟར་ད་ཁ་གསལ་དེ་བེམ་ད་ག་རང་ལ་འཁྱེར་ཐུབ་མཁན་དེ་ད་གང་ལྟར་མཚོན་ཆ་གི་བཟོ་ར་ཡང་མིན་ད་གང་ལྟར་མཚོན་ཆ་བཀག་ཉར་མ་ལག་གི་ལམ་སང་གང་ལྟར་ད་ཅིག་གང་ལྟར་བཀག་ཐུབ་ཀྱི་མེད་དེ་རེད་གང་ལྟར་པས་ར་ཤི་ཡའི་མཚོན་ཆ་དེ་ང་ཚོ་ཁ་གསལ་དེ་ཨིས་ཏ་ཀན་ཏ་ལ་ནི་དེ་གང་ལྟར་ཕེ་མཚོན་ཆ་རེད་བ། འོ་དེ་གི་མཚོན་ཆ་རིགས་དེ་གང་ལྟར་ད་ལྟའི་ཆར་ར་ཤི་ཡ་ནས་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་བཟོ་ར་ཡང་མིན་ད་གང་ལྟར། གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ད་གློག་ཁང་དང་གང་ལྟར་ད་དེ་ད་ཆུ་མཛོད་ལ་དེ་འདྲ་གང་ལྟར་ཕེབས་ཅིག་དཀའ་ངལ་ཞིག་སྤྲད་ཀྱི་དེ་རེད་ད་གནས་ཚུལ་དེ་གང་ལྟར་མདང་དགོང་ཐོག་གང་ལྟར་ཅིག་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ར་ཤི་ཡ་ནས་ད་གང་ལྟར་ཚུར་ཡུཀ་རེན་ལ་གང་ལྟར་ཕེབས་ད་ཅིག་དཀའ་ངལ་དེ་གང་ལྟར་གཏོར་སྐྱོན་བཏང་རེད་བ། འོ་དེ་ཞེ་པོ་ཞིག་གང་ལྟར་ཕེབས་ཞེད་སྣང་ཚ་བོ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཆ་ནས་དམིགས་སུ་བཀར་ཅིག་ད་གང་ལྟར་ད་ལྟ་གི་ཚེ་ལ་ཏིས་གང་ལྟར་ཕེ་དཀའ་ངལ་ཤུགས་ཆེ་བོ་སྤྲད་སོང་ར་ཡང་མ་ད་ལྟ་ཚེ་ལ་ཏིས་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་ཡང་རྒྱུ་མཚན་ཅིག་ད་འདི་ག་རེ་སང་ཚོ་ད་ད་ལྟ་དགུན་ཁ་ཡོང་བཞིན་པའི་སྒང་རུ་ད་ད་ལྟ་གཏན་འཁེལ་ད་དགུན་ཁ་གང་ལྟར་ད་མགྱོགས་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་ར་སོང་ཙང་ཨ་ནི་དགུན་ཁའི་སྐབས་སུ་ད་ང་ཚོ་འདི་ག་རེ་ཟ་ཆུ་མཛོད་དང་གློག་ཁང་དང་ཞེ་པོ་ཞིག་གང་ལྟར་ད་ཅིག་གལ་ཆེ་བོ་ཡང་མ་དེ་ཚོ་གང་ལྟར་ཞེ་པོ་ཞིག་གང་ལྟར་ཕེ་ད་ཅིག་བེད་སྤྱོད་ཅིག་གང་ལྟར་བྱ་ར་བ། འོ་དེ་འདྲ་གི་ཡང་རྒྱུ་མཚན་ཨ་ནི་དེ་འདྲ་གི་ཡང་དམིགས་ཡུལ་ཅིག་ལ་གཞིགས་བྱས་ལ་ཡང་ད་ལྟའི་ཆར་ར་ཤི་ཡ་ཏིས་ཚུར་གང་ལྟར་ཡུཀ་རེན་གཏོར་སྐྱོན་ཤུགས་ཆེར་བཏང་སོང་ར་ཡང་མ་ཏིས་གང་ལྟར་གཏོར་སྐྱོན་མང་རུ་བཏང་གི་ད་གང་ལྟར་རྒྱུ་མཚན་ཐུག་ས་གཙོ་བོ་ཕལ་ཆེར་དེ་འདྲ་འདྲ་བོ་ཞིག་མེད་ནས་བསམ་དེ་འདྲ་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་གང་ལྟར་ར་ཤི་ཡ་ནས་ཚུར་གང་ལྟར་ཡུཀ་རེན་ལ་གང་ལྟར་ད་དཀའ་ངལ་དེ་ག་ལ་གང་འཚམ་པས་དེ་ཤུགས་ཆེ་བོ་འདྲ་སྤྲད་ཅིག་ཆགས་ཏེ། དེ་ཕྱི་ད་དེ་འདི་ཡང་དུ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་འདྲ་འདི་ད་མདང་དགོང་དུ་དང་ཚོ་སྤྱི་ཟླ་9པའི་དེ་ད་ཚེས་6གི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དེར་ཡང་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་ཕྱིར་ད་དེ་འདྲ་ད་ཁ་སང་དུ་དང་ཚོ་སྤྱི་ཟླ་8པ་འགོ་བཙུགས་ནས་བཟུང་བྱས་ད་དེ་འདྲ་མདང་དགོང་དུ་དང་ཚོ་སྤྱི་ཟླ་9པའི་དེ་འདྲ་ཚེས་6བར་དུ་ད་ར་ཤི་ཡའི་དམག་མི་ངོས་ནས་ད་ར་ཁ་ས་དེ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར། ས་ཁུལ་ཆུང་ཆུང་གི་བཟོ་འདྲ་ཡང་མ་ད་གང་ལྟར་གྲོང་གསེབ་འདྲ་བོ་དང་བསྡོམས་པའི་གང་ལྟར་ད་དྲུག་ཙམ་ད་ཕེ་ཡིན་ན་ད་ཅིག་ཟ་ཚར་རེད་ན་དེ་གང་ལྟར་ཁོ་ཚོ་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་བསྡད་འདུག་ཨ་ནི་ད་དེ་འདྲ་གྲོང་གསེབ་ཟ་ཚར་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཕེ་ཡིན་ན་ད་དེ་ར་ཤི་ཡའི་དམག་མི་ངོས་ནས་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་ངེས་བཟོ་འདྲ་ཡང་མ་གང་ལྟར་ཕེ་ཡིན་ན་གང་ལྟར་ད་དེ་ཚུར་རྒོལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་གང་ལྟར་ད་ཚུར་རྒོལ་བྱས་ད་གང་ལྟར་ཕེ་ཡིན་ན་ད་རྒྱལ་ཁ་ཞིག་ཐོབ་ཀྱི་རེད་བཟོ་འདྲ། ཨ་ནི་རྒྱལ་ཁ་ཐོབ་ཡ་ཙམ་མ་ཡིན་པ་ད་གང་ལྟར། ཡོང་བཞིན་པའི་ཉི་མ་དེ་ལ་གང་ལྟར་ད་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་རྒྱལ་ཁ་ཤུགས་ཆེ་བོ་ཞེ་པོ་ཞིག་ཐོབ་པའི་གང་ལྟར་བས་ད་ཅིག་རེ་བ་ཞིག་ཡོད་ཡོད་དེ་རེད། ཡང་ད་གསལ་བསྒྲགས་སོང་ད་དངོས་ཐོག་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་རང་ཚོ་ཁ་ཟེར་བས་ད་ཤར་ཡུཀ་རེན་ལ་ད་གང་ལྟར་དམག་སའི་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཡང་མ་ནས་ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས། དེ་ཕྱི་ད་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་ཚ་དེ་ད་མདང་དགོང་དེ་དང་ཚོ་ད་སྤྱི་ཟླ་9པའི་དེ་ད་ཚེས་6གི་ཉིན་སུ་ལ་ད་འཇར་མ་ནི་གི་ནང་ད་དེ་འདྲ་གང་ད་ཕ་ད་ཡུཀ་རེན་ལ་དེར་དམག་དང་མཚོན་ཆ་ཐོག་དེར་རྒྱབ་སྐྱོར་བྱེད་མཁན་དེར་ད་རྒྱལ་ཁབ་50དེ་རང་དེ་ཕའི་ཚོགས་འདུ་གལ་ཆེ་བོ་རོགས་ཞིག་གང་ད་ཅིག་ཚོགས་སོང་བ། འོ་དེ་གི་ཚོགས་འདུ་ད་ལི་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ཡང་གང་ད་ཕའི་ད་དེ་འདྲའི་གང་ལྟར་ད་སྐུ་མགྲོན་ཟེར་གང་ལྟར་ཅིག་སླེབས་བཞག་ཨ་ནི་དེའི་ད་ལས་ད་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཛེ་ལན་སི་ཀི་གི་ནས་འགོ་ནས་ཕར་ད་ ནེ་ཊོ་གི་དེ་རེད་ད་རྒྱ་ཡོད་མ་ག་ད་ཕ་ད་དེ་ཁ་ས་ནུབ་ཕྱོགས་རྒྱལ་ཁབ་ཚོ་ད་དེ་ད་རེ་བ་གལ་ཆེ་བོ་དེ་ག་རེ་ཞུ་ད་དེ་གང་ད་ད་ལྟ་གི་དེ་ཚོ་ལ་ཨ་ནི་ད་གང་ད་ཁོང་ཚོ་ངོས་ནས་བས་དེ་ད་མཚོན་ཆ་དེ་བས་དེ། གང་མང་མང་བས་གང་ལྟར་ཅིག་བཏང་རོགས་བྱས། ཨ་ནི་ད་མཚོན་ཆ་དེ་གང་མང་མང་ཙམ་མ་ཡིན་པ་ཨ་ནི་ད་ལྟ་གི་དུས་ཚོད་ད་གང་ལྟར་ཨ་རི་དང་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནས་གང་ལྟར་ད་དེ་ཕར་དེ་ས་ཐག་རིང་པོ་ལ་ཕུད་ཐུབ་མཁན་དེར་མཚོན་ཆ་ག་ལ་གང་འཚམ་འདྲ་བོ་ཅིག་གང་ལྟར་ཅིག་བཏང་རོགས། འོ་དེ་གི་མཚོན་ཆ་ཚོ་བེད་སྤྱོད་བྱས་བྱས་ཨ་ནི་ར་ཤི་ཡའི་ས་ཁུལ་ནས་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཡ་ག་ལ་གང་ལྟར་ཕེ་ད་ཅིག་ཆོག་མཆན་ཅིག་སྤྲད་རོགས་བྱེད་ཐོག་ཏོ་ཡིན་ད་ཡང་མིན་ན་གང་ལྟར་ད་ཕེ་ད་ར་ཤི་ཡའི་ས་ཁུལ་ལ་གཏོར་ས་དང་ད་གང་ཚོ་ར་ཤི་ཡའི་དེ་གང་ལྟར་དམག་སྒར་རོགས་འོ་དེ་འདྲ་གང་ལྟར་ད་གཏོར་ཡ་གང་ལ་གང་ལྟར་ཕེ་ཆོག་མཆན་ཅིག་སྤྲད་རོགས་བྱེད་ལབ་དེ་གང་ལྟར་ཡང་ད་དགོངས་ད། ཁོ་རང་ཡིན་ན་གང་ལྟར་དེར་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུས་ཤག་རོ། དེ་ཡང་དེ་རེ་སྐུལ་དེ་ཞུས་པ་ནང་དེ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ད་ཨ་རི་དེ་ཚོ་ངོས་ནས་གང་ལྟར་ད་དེ་གི་ཆོག་མཆན་དེ་སྤྲད་ཐུབ་པས་ལ་ཏིས་གང་ལྟར་བས་ད་ཅིག་ཁག་པོ་ཡིན་པས་སོ་ར། ཡང་མ་དེ་གང་ལྟར་ཆོག་མཆན་དེ་སྤྲད་གང་ལྟར་བས་ཏིས་ད་ག་ལོ་ད་དེ་འདྲའི་བདེན་པ་མེད་པའི་དེ་འདྲའི་གང་ལྟར་བས་ད་ཅིག་རྣམ་འགྱུར་རོ་དང་དང་པོ་དང་ད་ཅིག་བསྟན་ཤག་རོ། ད་དེ་ཡང་ད་དང་པོ་དང་ད་དེ་གི་ཚོགས་འདུ་དང་ད་ཨ་རི་གི་བདེ་སྲུང་བཀའ་བློན་དང་ད། ལོ་ཡིད་ཨོ་སིན་དེ་ཨ་ལས་ལས་ཙམ་མ་ཡིན་པ་ད་ད་ལན་ཚོགས་འདུ་གོ་སྒྲིག་བྱེད་མཁན་ཁོ་རང་ད་ད་དེ་ཨ་རིའི་བདེ་སྲུང་བཀའ་བློན་དང་ལོ་ཡིད་ཨོ་སིན་དེ་གང་ལྟར་ཅིག་ཆགས་བསྡད་ཡོད། འོ་ད་སོང་ད་གང་ལྟར་མདང་དགོང་དང་ཁ་ཚ་དེ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་དེ་གང་ལྟར་བས་ད་ཅིག་མཚོན་ཆ་དེ་གང་ལྟར་བེད་སྤྱོད་བྱེད་ཆོག་ཆོག་མཆན་དེ་སྤྲད་རོགས་བྱེད་ལབ་དེ་གང་ལྟར་བས་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུས་འདུག་བ། འོ་དེ་རེ་སྐུལ་དེ་ཞུ་ཚར་རེ་རྗེས་ལ་ད་ཨ་རི་གི་བདེ་སྲུང་བཀའ་བློན་དེ་ད་ལོ་ཡིད་ཨོ་སིན་ཡིན་ན་དེ་རེད་ད་དེ་སང་ཚོ་ཁ་ལོ་ད་གསལ་བསྒྲགས་ཀྱི་བཟོ་རོ་ཡང་མིན་ན་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར། ད་ལྟ་གི་དུས་ཚོད་ལ་གང་ལྟར་ཨ་རི་དེ་ཚོ་གི་ངོས་ནས་ཕར་ད་ཡུཀ་རེན་ལ་དེ་རིང་གང་ལྟར་བས་ཆོག་མཆན་ཅིག་སྤྲད་པ་ནས་ད་འདི་གི་ཆོག་མཆན་སྤྲད་དེ་གི་ཐད་ནས་ཨ་ནི་ཡུཀ་རེན་ལ་གང་ལྟར་བས་ཞེ་པོ་ཞིག་རྒྱལ་ཁ་ཐོབ་པའི་བཟོ་འདྲ་ཡུཀ་རེན་ལ་ཡང་བས་གང་ལྟར་ཞེ་པོ་ཞིག་གང་ལྟར་ཁེ་བཟང་རག་ཡ་དེ་འདྲ་གང་ལྟར་རྩ་བ་ནས་ཡོད་མ་རེད། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་འདི་ད་ལྟ་ཚོད་ལ་ད་ལྟ་ཨ་རི་གི་ནས་ཕར་ཡུཀ་རེན་ལ་ཆོག་མཆན་སྤྲད་ཨ་ནི་ཆོག་མཆན་སྤྲད་དེ་གི་ཐད་ནས་ཨ་ནི་ཡུཀ་རེན་གི་དེ་རེད་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་བཟོ་འདྲ་ཨ་ནི་ས་ཁུལ་ནང་གཏོར་སྐྱོན་བཏང་ཙམ་མ་ཡིན་པ་གང་ལྟར་ད་ར་ཤི་ཡའི་དེ་རེད་ད་དམག་སྒར་གལ་ཆེ་གང་ལྟར་གཏོར་སྐྱོན་བཏང་ནས་གང་ལྟར་དེ་གི་གཏོར་སྐྱོན་བཏང་ཡ་དེ་ཨ་ནི་ཡུཀ་རེན་ལ་ཡང་རྦད་དེ་ལམ་སང་གང་ལྟར་བས་རྒྱལ་ཁ་ཐོབ་པའི་བཟོ་འདྲ་ཡང་མ་རེད་གང་ལྟར་ད་དམག་སྲིད་ནང་ལམ་སང་དེ་གང་ལྟར་བས་འགྱུར་བ་བཏང་ཐུབ་དེ་གལ་ཡོད་མ་རེད། ད་དེ་ཡང་རྡོག་རྡོག་བཤད་ན་ད་ད་ལྟ་ཚོད་ལ་དེ་འདྲས་ཀྱི་མཚོན་ཆ་དམིགས་བསལ་བ་ཅིག་ཨ་ནི་དེ་འདྲས་གང་ལྟར་བས་མཚོན་ཆ་རྦད་དེ་ཁ་ལོ་ད་རྦད་དེ་ཡ་མཚན་དེ་གལ་ཡོད་མ་རེད། རྦད་དེ་རྦད་དེ་མཆོག་ཏུ་གྱུར་པའི་མཚོན་ཆ་དེ་ཡོད་མ་རེད། ད་གང་ལྟར་རྦད་དེ་ལམ་སང་དམག་ས་ནས་འགྱུར་བ་བཏང་བཟོ་འདྲ་ལམ་སང་ཕྱོགས་གཅིག་ལ་ད་དེ་འདྲས་རྒྱལ་ཁ་སྤྲད་ཐུབ་པའི་དེ་འདྲས་གང་ལྟར་མཚོན་ཆ་དེ་གལ་ཅིག་ཡོད་མ་རེད་ཟེར་བ། འོ་དེ་འདྲ་སོང་ན་རྡོག་རྡོག་གང་ལྟར་ད་ལྟ་ཚོད་ལ་ཡུཀ་རེན་ལ་ཡིན་གཅིག་མིན་གཅིག་འདིའི་ཆོག་མཆན་དེ་གལ་གལ་ཡོད་མ་རེད་ལ་འདི་འདྲ་གང་ལྟར་བས་གསལ་བཤད་ཟེར་བ། ཨ་འདི་འདྲ་གང་ལྟར་བས་འགྲེལ་བཤད་རེད། ད་འདི་འགྲེལ་བཤད་རོགས་ད་ང་ཚོ་ཁ་ཟེར་དེ་ཨ་རི་གི་བདེ་སྲུང་བཀའ་བློན་ལོ་ཡིད་ཀྱི་ཨ་རི་གི་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སིན་གྱིས་དེ་འདྲ་རོགས་གང་ལྟར་ཅིག་བྱས་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ད་རུང་ཡང་ཕར་གང་ལྟར་ཡུཀ་རེན་ལ་གང་ལྟར་དེ་ཆོག་མཆན་དེ་སྤྲད་འདོད་པ་མེད་བཟོ་འདྲ་ཡང་མ་དེའི་ཆོག་མཆན་དེ་སྤྲད་གང་གང་ལྟར་བས་ད་ཅིག་དཀའ་ངལ་ཞིག་ཡིན་བཟོ་འདྲ་ཡང་མ་ནི་ཕར་གང་ལྟར་ད་ར་ཤི་ཡ་ལ་ཅིག་འཛེམ་གྱི་ཡོད་དེ་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཆོག་མཆན་ད་གང་ལྟར་ཨ་རི་ཡིན་ན་རེད། གང་ལྟར་ཨ་རིའི་འགོ་ཁྲིད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་རྦད་དེ་ད་ཁ་ལོ་ད་ང་ཚོ་ནོར་འཁྲུལ་དང་མ་སོང་གང་ལྟར་མུ་མཐུད་ཁོང་ཚོ་བས་ནོར་འཁྲུལ་དེ་གང་ལྟར་བཟོ་བསྡད་ཀྱི་འདུག་བ། ད་དེ་ཡང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་ད་གང་ལྟར་ཁོང་ཚོ་གི་ནོར་འཁྲུལ་ཤེས་ཤེས་ད་དེ་རོ་གང་ལྟར་བས་ད་ཅིག་མཚོན་ཆ་ཞིག་བཏང་གི་ན་དེ་མཚོན་ཆ་ཡག་པོ་དེ་བཏང་ཐུབ་མེད་བཟོ་འདྲ་ཨ་འདི་བཏང་ང་ནས་གང་ལྟར་དེ་ཟེར་བས་བཏང་ཐུབ་མེད་བཟོ་འདྲ་ཨ་འདི་བཏང་ང་ནས་ཨ་འདི་བཏང་ང་དེ་གང་ལ་གང་ལྟར་བས་ཁོང་ཚོ་གི་ད་ཚད་གཞི་མང་པོ་ཞེ་པོ་ཡོད་རེད། ཨ་འདི་ག་ལ་བས་དེ་ད་ཁ་ལོ་ད་ང་ཚོ་བས་ལམ་སྟོན་མང་པོ་ཞེ་པོ་ཡོད་རེད། གང་ལྟར་དེ་མཚོན་ཆ་དེ་འདྲ་མ་འདྲ་བེད་སྤྱོད་བྱེད་ཆོག་མེད་བཟོ་འདྲ། ཨ་ནི་འདི་བེད་སྤྱོད་བྱས་པ་ན་འདི་ལ་གང་ལྟར་བས་ཚད་གཞི་མང་པོ་ཞེ་པོ་གང་ལྟར་ཅིག་ཟས་ཅིག་གང་ལྟར་ད་དེ་ད་ལྟ་བར་དུ་ཡུཀ་རེན་ལམ་སང་གང་ལྟར་རྒྱལ་ཁ་དེ་གས་ཅིག་ཐོབ་ཀྱི་ཡོད་མ་རེད་བ། འོ་དེ་ནང་ལྟར་གི་ད་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་རྦད་དེ་འདི་གི་སྲིད་ཇུས་ཚང་མ་ལ་འགྱུར་བ་བཏང་གི་བཟོ་འདྲ་ཡང་ན་ཕར་ར་ཤི་ཡ་ལ་རྦད་དེ་མ་འཛེམ་བར་དུ་ཅིག་བྱེད་དགོས་ངེས་འདྲ་བོ་ཅིག་ཡར་བལྟས་ནས་གང་ལྟར་ད་རུང་ཡང་ད་ཁོང་ཚོ་སྔོན་མ་ནང་ལྟར་གི་གང་ལྟར་ད་དེ་སྔོན་མ་གི་སྲིད་ཇུས་དེ་གང་ལ་འགྲོ་ཡོད་བཟོ་འདྲ་ཡང་མ་སྔོན་མ་གི་གང་ལ་ད་ཅིག་བས་ཁོང་ཚོ་གི་ད་ཐག་གཅོད་ཞིག་དོར་བ། འོ་དེ་ད་རུང་དེ་འདྲ་རུ་གང་ལྟར་ཅིག་བསྡད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་གང་ལྟར་ནོར་འཁྲུལ་དེ་མུ་མཐུད་བཟོ་ཡོད་བཟོ་འདྲ་ཡང་མ་གང་ལྟར་ནོར་འཁྲུལ་དེ་གང་ལྟར་རྐང་བཙུགས་ཀྱང་གང་ལྟར་བཟོ་གི་ཡོད་བཟོ་དེ་འདྲ་ཡང་བས་གང་ལྟར་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། ད་དེ་ཡང་དཔེར་ན་ད་དང་པོ་དང་ཚོ་ཨ་རི་གི་དེ་རེད། ད་གང་ལྟར་ཨ་རི་གི་བདེ་སྲུང་བཀའ་བློན་ཁྱེད་ན་དེ་རེད། གང་ལྟར་བས་ད་ཅིག་ཆོག་མཆན་སྤྲད་ཐུབ་ཀྱི་མེད་བཟོ་འདྲ་ཨ་ནི་སྤྲད་མི་ཐུབ་སྤྲད་ག་རེ་བྱེད་ཐུབ་ཀྱི་ཡོད་མ་རེད། གང་ལྟར་ཁོ་རང་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་ཀྱི་འདུག་བ། འོ་དེ་ཚོ་སྐོར་ལ་ད་དེ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་དམག་དཔོན་ཟུར་པ་ཁ་ཤས་ངོས་ནས་སྐྱོན་བརྗོད་ཞེ་པོ་བྱས་ཡོད། ད་སྐྱོན་བརྗོད་དེ་གང་ལྟར་ད་ལྟ་ཟེར་ལ་ཨ་རི་གི་དེ་འདྲའི་གང་ལྟར་བས་ད་ཅིག་སྲིད་ཇུས་ཟིན་མེད་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་བས་ད་ཐག་གཅོད་བྱས་དེ་ཞེ་པོ་ནོར་འཁྲུལ་རེད་ལབ། ད་རྡོག་རྡོག་བཤད་ན་གང་ལྟར་ད་དེ་གི་ནོར་འཁྲུལ་རྡོག་རྡོག་བཤད་ན་ད་དེ་འདྲའི་གི་ཐག་གཅོད་བྱས་རྗེས་ལ་བརྟེན་རྗེས་ཨ་ནི་ཡུཀ་རེན་གྱི་ད་དམག་མི་ག་ཚོད་ཅིག་དམག་ས་ནས་གྲོངས་འགྲོ་ཡོད་རེད། ཨ་ནི་ཡུཀ་རེན་ལ་ག་ཚོད་གྱོང་རེད་རོ། འོ་དེ་ཚོ་ཚང་མ་གང་ལྟར་བས་ད་ཅིག་ཡ་མེད་བཏང་བཟོ་འདྲ་ཨ་ནི་དེ་ཚོ་ཚང་མ་ལ་གང་ལྟར་ད་བསམ་བློ་མ་བཏང་བ་གང་ལྟར་བྱེད་སྟངས་འདྲ་བོ་ཅིག་རེད་ལ་འདི་གང་ལྟར་བས་སྐྱོན་བརྗོད་བྱེད་མཁན་དེ་གང་ལྟར་ཅིག་ཡོང་བསྡད་འདུག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་རི་གི་བྱེད་སྟངས་དེ་ལ་གང་ལྟར་བས་ད་སྐྱོན་བརྗོད་བྱེད་མཁན་ག་ལ་གང་འཚམ་འདྲ་བོ་ཅིག་ཡོང་བསྡད་འདུག་དེ་ཕྱི་ད་དེ་ནུ་ག་ཟེར་དེ། ད་ད་ལས་གང་ལྟར་ད་ད་ལྟ་གི་གང་ལྟར་ཨ་རི་གང་དེ་རེད་གང་ལྟར་བས་ད་ཅིག་ཆོག་མཆན་ཞིག་སྤྲད་ཐུབ་ཀྱི་མེད་པ་ནི་ད་གང་ལྟར་ཡང་ག་ས་ཚོ་དེ་ད་ལྟ་རང་གི་དེ་རེད་ད་དམག་ས་གི་གནས་སྟངས་དང་ཡང་གང་ལྟར་ད་ལྟ་རང་གང་ལྟར་བས་ད་ཅིག་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ཡང་ད་ལྟ་ཨ་རི་ངོས་ནས་ད་ལྟ་མདང་དགོང་དང་ཚོ་སྤྱི་ཟླ་9་པའི་ད་ལྟ་ཚེས་6་གི་ཉིན་ཚོ་ལ་ཨ་ནི་ཡང་ཕར་ད་ཡུཀ་རེན་དེ་རེད་ད་དམག་དང་མཚོན་ཆ་གི་གང་ལྟར་ཐོག་ནས་ད་ལྟ་རོགས་སྐྱོར་བྱས་དེ་རེད། ཨ་རི་གི་དེ་རེད་ད་ང་ཚོ་ཌོ་ལར་ད་ལྟ་ས་ཡ་250་ཅིག་ཕར་གང་ལྟར་རོགས་སྐྱོར་བྱས་མི་དེ་རེད་གང་ལྟར་ཡོད་པའི་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་ལྟ་ག་ས་དེ་ཨ་རི་ཙམ་མ་ཡིན་པ་ད་ཨ་རི་གི་མཉམ་དུ་ད་ང་ཚོ་འཇར་མ་ནི་དང་ཨ་ནི་ཁེ་ན་ཌ་གཉིས་ཆ་ནས་ཕར་ད་ཡུཀ་རེན་དེ་རེད་ད་མཚོན་ཆ་དང་ད་དམག་གི་དོན་དེ་རེད་ད་ཅིག་རྒྱབ་སྐྱོར་བྱས་མི་དེ་གང་ལྟར་བས་ཡང་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་འདི་ལ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་གང་ལྟར་བས་དེ་ག་ལོ་ད་ཅིག་ད་ཅིག་བས་རོགས་པ་ཤུགས་ཆེ་བོ་ཞེ་པོ་ཅིག་བྱེད་ཐུབ་ཀྱི་མེད་པ་ཡིན་ནའང་རེད། ཡང་ན་གང་ལྟར་ད་ཡུཀ་རེན་གྱི་རེ་བ་ཞུས་པ་ནང་བཞིན་དེ་རེད་གང་ལྟར་བས་ད་ཅིག་རྒྱབ་སྐྱོར་ཅིག་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་ད་གང་ལྟར་ཁ་ལོ་ད་ཅིག་གང་ལྟར་ཡུཀ་རེན་ནང་ད་བས་ད་ཅིག་མཐའ་མ་ཡི་གང་ལྟར་ད་ཕམ་ཁ་དང་མ་རག་ཡ་སོ་ར་ཡང་མ་ཡུཀ་རེན་གང་ལྟར་བས་ད་དཀའ་ངལ་ཞེ་པོ་ཞིག་མ་འཕྲད་སོ་ར་ཡང་མ་གང་ལྟར་བས་གང་ལྟར་ཕམ་ཁ་ཞེ་པོ་ཞིག་མ་རག་གི་ཆེད་དུ་ཡང་གང་ལྟར་བས་ད་ཅིག་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་སོ་ར་ཡང་མ་གང་ལྟར་བས་ད་ཅིག་མཚོན་ཆ་ཅིག་བཏང་གི་ཡོད་དེ་ཡང་བས་གང་ལྟར་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་འདུག་དེ་ཕྱི་ད་ཐེངས་འདི་ང་ཚོ་ཡང་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་ཐེངས་ང་ཚོ་འདི་ད་ལྟ་མདང་དགོང་དང་ང་ཚོ་སྤྱི་ཟླ་9་པའི་ད་ལྟ་ཚེས་6་གི་ཉིན་ཚོ་ལ་ད་ལྟ་ཨ་རི་ཞིག་ནས་ད་ཕར་ད་ང་ཚོ་ཁ་ཟེར་འདི་ཨི་རན་ལ་གང་ལྟར་ད་དེ་འདྲའི་སྡིགས་ར་གི་བཟོ་ར་ཡང་མ་གང་ལྟར་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་ཕྱིར་རོ། ཨ་ནི་ད་དེ་ད་ལྟ་ཉེན་བརྡ་བཏང་ཡ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་རན་གྱི་ངོས་ནས་ད་ཕར་གང་ལྟར་ར་ཤི་ཡ་ལ་དེ་ད་མི་མེད་གནམ་གྲུ་བཙོང་ཡ་ཙམ་མ་ཡིན་པ་ཨ་ནི་དེའི་མཉམ་དུ་ང་ཚོ་ཁ་ཟེར་དེ་ད་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་མེད་དེར་ཚེ་ཅང་ཚོ་ད་དེ་ཨིན་ཇིའི་སྐད་ནས་བཤད་ང་ཚོ་ballistic missile་རེད་བ། འོ་དེ་འདྲ་གི་མཚོན་ཆ་རིགས་མང་པོ་ཞེ་པོ་ཞིག་ཕར་གང་ལྟར་ཨི་རན་ལ་བཏང་གི་ཁ་ཟེར་དེ་ར་ཤི་ཡ་ལ་བཏང་གི་ཡོད་སོ་ར་ཡང་མ་ར་ཤི་ཡ་ལ་གང་ལྟར་བཙོང་གི་ཡོད་དེ་གང་ལྟར་བས་གནས་ཚུལ་ཅིག་ལ་གཞིགས་བྱས་ཨ་ནི་ད་མདང་དགོང་ད་གང་ལྟར་ཨ་རི་གི་དེ་གང་ལྟར་བས་ཉེན་བརྡ་ཞིག་གང་ལྟར་ཅིག་བཏང་ཤག་ད་དེ་གི་ཉེན་བརྡ་ད་གང་ལྟར་ཁ་སང་སྔོན་མ་ཉེན་བརྡ་དང་མ་འདྲ་བ་ཏིག་ཙམ་ཉེན་བརྡ་བས་དེ་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤག་ད་དེ་མདོ་དོན་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་རན་ངོས་ནས་ཕར་ད་ར་ཤི་ཡ་ལ་མཚོན་ཆ་བཏང་ཡ་སོ་ར་ཨ་ནི་ར་ཤི་ཡ་ལ་འདི་རོགས་སྐྱོར་བྱས་དེ་གང་ལྟར་བས་ད་ཅིག་ཁ་ལོ་ད་ཁོང་ཚོ་ཕའི་དཀའ་ངལ་གི་སོ་ར་ཡང་མ་གང་ལྟར་ད་དམག་དེ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཛ་དྲག་རུ་བཏང་གི་སོ་ར་ཡང་མ་དེ་གང་ལྟར་བས་ད་ཅིག་ཞེ་པོ་ཞིག་གང་ལྟར་ཞེད་སྣང་ཚ་བོ་འདྲ་གང་ལྟར་ཅིག་ལ་ཅིག་བས་བཏང་གི་ཡོད་དེ་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་རེད་ཤག་རོ། འོ་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཨི་རན་གྱི་ད་རུང་མུ་མཐུད་དེ་གང་ལྟར་མཚོན་ཆ་ཅིག་ཕར་ར་ཤི་ཡ་ལ་བཏང་འདུག་ན་རྒྱ་རྒྱ་གང་ལྟར་ཨ་རི་གི་ནས་ད་གང་ལྟར་ཕར་ཨི་རན་ལ་ད་ཅིག་ཁས་ལེན་ཤུགས་ཆེ་བོ་ཞིག་སྤྲད་ཡིན་པའི་བཟོ་འདྲ་ཡང་མ་གང་ལྟར་ཨི་རན་ལ་གང་ལྟར་ད་དཀའ་ངལ་ཞེ་པོ་ཞིག་སྤྲད་ཡིན་པ་དེ་ཡང་བས་ད་སྔོན་དུ་ད་སྡིགས་ར་དང་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་ད་ང་ཚོ་ཁ་ཟེར་དེ་ད་ལྟ་མདང་དགོང་དང་ཚོ་ད་དེ་ཨ་རི་གི་ནས་ཕར་ད་ཨི་རན་ལ་དེ་ལ་ཉེན་བརྡ་བཏང་ཙམ་མ་ཡིན་པ་དེའི་ཉིན་དང་ཚོ་ད་མདང་དགོང་དང་ད་ཚེས་6་གི་ཉིན་ཚོ་ལ་ད་ལྟ་ནེ་ཊོ་གི་དེར་ད་འགོ་ཁྲིད་དེ་ད་ཡེན་སི་ཊོལ་ཊེན་བར་གི་ཡོད་པ་དེ་ད་ཡེན་སི་ཊོལ་ཊེན་བར་གི་ངོས་ནས་ཡང་ཕར་ད་རྒྱ་ནག་ལ་དེ་ཡང་ཕའི་ཉེན་བརྡ་སོགས་དང་དེ་རིང་གང་ལྟར་ཕའི་སྡིགས་ར་སོགས་ཀྱི་གང་ལྟར་ཅིག་བཏང་ཤག་ད་དེ་ཡང་ད་ཁ་ཟེར་དེ་ད་ཡེན་སི་ཊོལ་ཊེན་བར་གི་ནས་གང་ལྟར་ཁོ་རང་གི་ལབ་ཡ་བྱས་ན་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་ཤེས་ནས་ད་ང་ཚོ་དེ་བྱང་ཀོ་རི་ཡ་དང་ཨ་ནི་ད་ང་ཚོ་ཁ་ཟེར་དེ་ད་ལྟ་དེ་ཨི་རན་ཚོ་གང་ལྟར་ཅིག་ཆ་བཞག་ཨ་ནི་དེ་ད་ལྟ་ང་ཚོ་ཁ་ཟེར་དེ་བྱང་ཀོ་རི་ཡ་དང་ཨ་ནི་ཨི་རན་ཙམ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་བ་ཏིག་ཙམ་ད་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཤེས་ནས་དེ་ད་རྒྱ་ནག་རེད་ཤག་ད་དེ་ཡང་དོ་དོ་ཤག་ད་ད་ད་ལ་ར་ཤི་ཡའི་ངོས་ནས་ད་ཁ་ཟེར་དེ་ཏིག་ཙམ་གོ་ད་ང་ཕྱི་ལོགས་ད་དེ་རྒྱ་གར་ད་ཅིག་ཤེས། ང་ཁང་པ་འགྲམ་དེ་རྒྱ་གར་ཆང་ས་རྒྱག་གི་འདུག་ཨ་ནི་དེའི་ཁ་སང་ཁོ་ཚོ་ད་དེ་སྔ་དྲོ་ལ་ཞེ་པོ་རྡུང་གི་འདུག་སྐད་ཞེ་པོ་ཞིག་ད་ནི་ཕར་ཚུར་དེ་ཡང་ཅིག་སྐད་ཆ་བཤད་དེ་ཕར་ཚུར་གོ་ས་མ་སོང་རོགས། དེ་སོང་དང་པོ་དེ་ལ་ད་དེ་སྔ་དེ་ཁོ་ཚོ་མཚམས་བཞག་ནས་ཡང་ཚོ་དེ་བརྙན་ཐུང་མ་གོ་ནས་གང་ལྟར་ཅིག་བཤད་བཞག་རོགས། ད་ཕལ་ཆེར་ཤེས་བྱོས་རོགས་ཞུ་མ་ད་ཁོ་ཚོ་སྔ་དེ་མཚམས་བཞག་ས་མ་རེད་བ། དེ་རྗེས་ལ་ང་ཚོ་གང་ལྟར་དེ་ད་ལྟ་མདང་དགོང་དང་ད་ལྟ་དེ་ནེ་ཊོ་གི་གང་ལྟར་འགོ་ཁྲིད་ངོས་ནས་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཕར་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་མཁན་དེ་ད་ཨི་རན་དང་བྱང་ཀོ་རི་ཡ་ཙམ་མ་ཡིན་པ་དེ་ལས་ཏོག་ཙམ་གལ་ཆེ། ཨ་ནི་དེ་ལས་ཏོག་ཙམ་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བ་བྱེད་མཁན་དེ་ད་རྒྱ་ནག་རེད་ཤག་ལབ། ད་དེ་ཡང་ད་གང་ལྟར་རྒྱ་ནག་གི་ནས་རྦད་དེ་ཐད་ཀར་ད་ང་ཚོ་གང་ལྟར་ད་རྦད་དེ་མཚོན་ཆ་ཞེད་སྣང་ཚ་པོ་རེད། ཡང་དེ་རིང་གང་ལྟར་རྦད་མཚོན་ཆ་ཞིག་བཏང་གི་མེད། ད་གང་ལྟར་དཔལ་འབྱོར་དང་གང་ལྟར་ད་དེ་གང་ཅིའི་ཐད་ནས་གང་ལྟར་ད་རྒྱ་ནག་གི་ནས་ཕར་ར་ཤི་ཡ་ལ་རྒྱབ་སྐྱོར་ཞེ་པོ་བྱེད་འདུག་ལབ། ད་དེ་ཡང་དཔེར་ན་ང་ཚོ་ག་ཚོད་དེ་ད་ལྟ་ར་ཤི་ཡའི་ནང་ད་ལྟ་ར་ཤི་ཡའི་བཟོ་གྲྭ་བཙུགས་ནས་གང་ལྟར་ད་མཚོན་ཆ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་ད་ཉི་མ་ཉི་མ་གང་ལྟར་ཅིག་བཟོ་གི་ཡོད་རེད་བ། འོ་དེ་གང་ལྟར་ད་མཚོན་ཆ་བཟོ་ཡ་ཚོ་གང་ལྟར་ཏོག་ཙམ་ཚོ་མ་ལག་གལ་ཆེ་བོ་བཟོ་ར། ཡང་མ་གང་ལྟར་ཏོག་ཙམ་ཚོ་ཆ་ཤས་གལ་ཆེ་བོ་དེ་གང་ལྟར་ཅིག་དགོས་ཀྱི་ཡོད་རེད་བ། འོ་དེའི་རིགས་དོ་གང་ལྟར་ཚང་མ་རྒྱ་ནག་གིས་བཏང་གི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་རྒྱ་ནག་གི་ངོས་ནས་ད་ཕར་ད་ར་ཤི་ཡ་ལ་རྒྱབ་སྐྱོར་བྱས་ད་ཅིག་མཚམས་མ་བཞག་བཟོ་ར། ཡང་མ་གང་ལྟར་དེ་མུ་མཐུད་བྱེད་ཐུབ་ན་ཨ་ནི་དེའི་གང་ལྟར་རྦད་ད་དེ་དམག་དེ་རྦད་དེ་རྒྱུན་རིང་རུ་བཏང་གི་བཟོ་ར། ཡང་མ་ད་གང་ལྟར་ཡུ་རོབ་ལ་ནི་གང་ལྟར་གླིང་ཕྲན་ཁྱོན་ཡོངས་སྐོར་ལ་ད་དེའི་གང་ལྟར་རྦད་དཀའ་ངལ་ཞེ་པོ་ཞིག་ད་ཅིག་སྤྲད་ཀྱི་བཟོ་ར། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་ཚོད་ལ་རྒྱ་ནག་གི་ནས་ཡིན་གཅིག་གི་ནས་ད་དེ་གང་ལྟར་མཚམས་བཞག་དགོས་ཟེར་བ། ཨ་ནི་འདི་གལ་སྲིད་མཚམས་མ་བཞག་ཡིན་ན། ཨ་ནི་གང་ལྟར་ད་དེ་ཡུ་རོབ་དང་ཨ་ནི་ག་ལ་ད་ང་ཚོ་དེ་ནུབ་ཕྱོགས་རྒྱལ་ཁབ་ནས་ད་གང་ལྟར་ད་དེ་ལ་གཞིགས་པའི་གང་ལྟར་ཕར་ད་རྒྱ་ནག་ལ་ད་དེ་འདྲའི་དཀའ་ངལ་ཞིག་སྤྲད་ཡིན་པའི་བཟོ་ར། ཡང་མ་གང་ལྟར་ཕར་ད་གང་ལྟར་ཁས་ལེན་ཞིག་སློག་གི་ཡིན་ལ་འདི་གང་ལྟར་ད་གོང་དུ་ཡང་ཅིག་ཉེན་བརྡ་གི་བཟོ་ར། ཨ་ནི་འདི་གང་ལྟར་ཕར་ད་ཅིག་སྡིགས་ར་འདྲ་བོ་ཞིག་གང་ལྟར་ཅིག་སྤྲད་བཞག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཕར་ཕྱོགས་དེ་ལ་ད་ལྟ་ཡུཀ་རེན་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཕར་ད་ཅིག་དཔུང་ཅིག་གང་ལྟར་སྒྲིག་ཅིག་གང་ལྟར་ར་ཤི་ཡ་ལ་ཁ་གཏད་ཞེ་པོ་ཞིག་གང་ལྟར་ཅིག་ད་བཅག་བསྡད་རེད་བ། འོ་དེ་ནང་དེ་གང་ལྟར་ཚུར་ཕྱོགས་དེ་ལ་གང་ལྟར་ད་དེ་ཞེ་དྲག་ཞིག་གང་ལྟར་མངོན་གསལ་དོད་པོ་མེད་པ་ནས་ད་གང་ལྟར་ར་ཤི་ཡ། ཨི་རན། བྱང་ཀོ་རི་ཡ། ཨ་ནི་རྒྱ་ནག་རེད་བ། འོ་ཁོང་ཚོ་གང་ལྟར་ཕར་དཔུང་སྒྲིག་གི་བཟོ་ར། ཨ་ནི་གང་ལྟར་ཁོང་ཚོ་མཉམ་རུབ་ཀྱི་ཐོག་ནས་ཕར་ད་གང་ལྟར་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དེ་རེད་ད། ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཕར་ད་ཅིག་ཁ་གཏད་ཅིག་བཅག་རྒྱུ་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་ཆབ་སྲིད་ཀྱི་འགྲོ་སྟངས་ཡིན་ན་རེད། གང་ལྟར་ཕར་ཆབ་སྲིད་ཀྱི་གནས་སྟངས་རེད་བ། འོ་དེ་ཡང་ག་ལ་གང་འཚམ་ཕར་ད་ཅིག་དྲག་དམག་གི་དེ་རེད་གནས་སྟངས་ཡང་མ་ག་ལ་གང་འཚམ་ཕར་ད་ཅིག་ཁ་ཕར་ཅིག་གང་ལ་ཡོད་པ་དེ་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་ད་སྐད་ཞུ་ད། དེ་ཕྱི་ད་དེ་ཡང་ཡང་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། དེ་དང་པོ་དང་ད་དེ་དེ་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་དེ་ད་རྒྱལ་ཁབ་ཐོག་ནས་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་བཞག་རེད་བ། འོ་དེ་གི་ཚོགས་འདུ་ད་ད་ལན་ད་ངས་ཛེ་ལན་སི་ཀི་གང་ལྟར་ཅིག་སླེབས་བཞག་རེད་བ། སླེབས་ཙམ་མ་ཡིན་པ་ད་ད་དང་པོ་དང་ད་ཛེ་ལན་སི་ཀི་གིས་ནས་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ད་གང་ལྟར་དེ་ནེ་ཊོ་རྒྱལ་ཁབ་གང་ལྟར་རེ་བ་ཞེ་པོ་ཞིག་བཞག་ནས་ཁོ་ཚོ་ནས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཡུཀ་རེན་ལ་ཞེ་པོ་ཞིག་ད་རྒྱབ་སྐྱོར་བྱེད་དགོས་འདུག་ཨ་ནི་དེ་རྒྱབ་སྐྱོར་བྱེད་ཀྱི་ད་གང་ལྟར་ད་ལྟ་ཡོང་བཞིན་པའི་དེར་ད་ང་ཚོ་ཞི་བའི་གི་དེར་གྲོས་བསྡུར་ཨ་ནི་དེ་རིང་ཞི་བའི་གང་ལྟར་ད་ཚོགས་འདུ་རུ་གང་ལྟར་ཅིག་ཚོགས་པ་རེད་བ། འོ་དེ་ཚོ་ནང་ད་ཡུཀ་རེན་ལ་གང་ལྟར་ཕར་ད་ཅིག་རྒྱལ་ཁ་ཞིག་ཐོབ་པའི་བཟོ་འདྲ། ཡང་མིན་ཡུཀ་རེན་ལ་གང་ལྟར་ཕར་ད་ཅིག་གང་ལྟར་གྱོང་ཅིག་མ་རག་གི་ཆེད་དུ་ཨ་ནི་ད་ལྟ་གི་དུས་ཚོད་ལ་ད་ནུབ་ཕྱོགས་རྒྱལ་ཁབ་ད་གང་ལྟར་ད་དེ་གང་ལྟར་ད་ནེ་ཊོ་ཚོ་གང་ལྟར་རྒྱབ་སྐྱོར་ཞེ་པོ་བྱེད་རོགས་བྱེད་ལ་དེ་ཁོ་རང་ཕར་ད་ཅིག་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུས་བཞག་རེད། དེ་ཕྱི་ད་དེ་དུས་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་ཐོག་ལ་ང་ཚོ་ད་དེ་ད་ཨ་རི་གི་དེ་ད་ང་ཚོ་གསང་བའི་ལས་ཁུངས་དེ་ད་CIA་གི་དེ་ད་ང་ཚོ་འགོ་ཁྲིད་མཐོ་ཤོས་དེ་ད་ཨ་ནི་ད་དབྱིན་ཇི་གི་དེ་ད་གསང་བའི་ལས་ཁུངས་དེ་ད་དེ་འགོ་ཁྲིད་གཉིས་དེ་ནས་ད་དེ་ག་ཟེར་དེ་ད་ང་ཚོ་དུས་དེབ་དེ་ད་དེ་Financial Times་ལབ་པ། འོ་དེའི་ནང་ད་ཁོ་ཚོ་ག་ད་དེ་རྩོམ་གལ་ཆེ་བོ་ཅིག་ག་རེ་དེ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་གི་ནས་ད་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ད་ཧང་སང་གལ་ཆེ་བོ་རེད་ཟེར། ད་གང་ལྟར་ད་ཅིག་ད་ནེ་ཊོ་དང་ད་ནུབ་ཕྱོགས་རྒྱལ་ཁབ་ཚོ་གང་ལྟར་ཕར་ད་ཅིག་ཆབ་སྲིད་ཀྱི་སྒང་ནས་བདེ་སྲུང་སྒང་ནས་ད་དེ་འདྲའི་ལས་ཀ་གི་སོགས་དེ་འདྲ་གང་ལྟར་ཕར་ད་ཅིག་འགན་འཁྲི་སོགས་ད་མང་པོ་ཞེ་པོ་ཞིག་གང་ལྟར་ཡས་ཅིག་ཡོད་རེད་བ། འོ་དེ་འདྲ་ཡིན་ན་ད་གང་ལྟར་དེ་ཚོ་ནང་ནས་ད་གང་ལྟར་ད་ལྟ་ཚེ་ལག་དང་གལ་ཆེ་ཤོས་ད་གང་ལྟར་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡང་མིན་ཕར་གང་ལྟར་ཡུཀ་རེན་ལ་གང་ལྟར་རོགས་སྐྱོར་བྱེད་དེ་རེད་ཤག་ལབ་འདི་གང་ལྟར་ཁོ་རང་ཚོ་ཕར་ཁོ་རང་གཉིས་དེ་རིང་གང་ལྟར་རྩོམ་ཅིག་བྲིས་སོང་། དེ་རྩོམ་བྲིས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་དབྱིན་ཇི་དང་ཨ་ནི་ཨ་རི་མཉམ་རུབ་ཀྱི་ཐོག་ནས་ཕར་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡང་ན་ཕར་ཡུཀ་རེན་ལ་རོགས་སྐྱོར་བྱེད་ད་མུ་མཐུད་ཡང་མུ་མཐུད་བྱས་ཙམ་མ་ཡིན་པ་དེ་གང་ལྟར་ཏིག་ཙམ་དེ་ཚད་མཐོ་རུ་བཏང་ཡིན་པ་དེ་རེད། ཡང་ཁོ་རང་གཉིས་ད་ཅིག་རྩོམ་འདྲ་དེ་འདྲ་ངོ་ཐོག་གང་ལྟར་ཅིག་བྲིས་ཤག་དེ་ཕྱི་ད་དེ་ཡོང་ཁ་ད་དེ་མཐའ་མ་གཏོང་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ནང་དུ་དེ་མདང་དགོང་ནང་དུ་ད་དེ་ཧྥ་རན་སི་གི་ངོས་ནས་ཡང་ཕར་དེ་སང་ཚོ་གསལ་བསྒྲགས་སུ་གལ་ཆེ་བོ་ཅིག་ག་རེ་ཅིག་ད་དེ་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རེད་གསུངས་རྗེས་ད་ལྟ་ཧྥ་རན་སི་གི་ངོས་ནས་དེ་ད་ར་ཤི་ཡའི་གཞུང་གི་དཔེ་ཆ་སོགས་ལ་ཡང་མ་ར་ཤི་ཡའི་དེ་ད་ཚོང་པ་ཆེ་བོ་དེ་ད་དངུལ་མང་པོ་ཞེ་པོ་ཞིག་ད་ཕར་ད་ཅིག་གཞུང་བཞེས་བཏང་རེད་བ། འོ་དེ་ད་གཞུང་བཞེས་བཏང་རྒྱུ་དེ་ནི་ད་གང་ལྟར་དེ་ད་ཨ་རི་གི་ཌོ་ལར་དེ་ད་ཕལ་ཆེར་ ཐེར་འབུམ་1.5གང་ལྟར་ད་དེ་ནས་ཚུར་བཏོན་རྗེས་ཨ་ནི་གང་ལྟར་ད་དེ་མཚོན་ཆ་ཉོ་ཡ་སོགས་ལ་ཨ་ནི་དེ་གི་མཚོན་ཆ་གང་ལྟར་ཡུཀ་རེན་ཆེད་དུ་གང་ལྟར་ད་ཉོ་བ་ཡིན་ལ་དེ་གང་ལྟར་བས་ཡང་གསལ་བསྒྲགས་ཅིག་ད་གོང་དུ་གང་ལྟར་ཧྥ་རན་སི་གི་ནས་གང་ལྟར་ཅིག་བྱས་རེད་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ནུབ་ཕྱོགས་རྒྱལ་ཁབ་གི་ནས་ཕར་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་སོགས་ཡང་གང་ལྟར་ཡུཀ་རེན་ལ་རོགས་སྐྱོར་བྱས་ཏེ་ག་ལ་གང་ཚ་ཡང་བས་དེ་ད་ཅིག་ཤུགས་ཆེ་རུ་གཏང་གི་ཡོད་ཟེར་བ། ཡང་མ་ཏིས་གང་ལྟར་བས་ད་ཅིག་ཚད་མཐོ་རུ་གཏང་གི་ཡོད་ཟེར་དེ་འདྲ་ཡང་བས་ད་ཅིག་གནས་སྟངས་སོགས་ཤིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་འདྲ་འགྲོ་ཡིན་ས་རེད། ད་ཅིག་ད་དེ་མ་བཤད་ཁ་ཤས་ཤིག་འདུག་དེ་ཡིན་ན་ད་གང་ལྟར་རྒྱ་གར་ཕྱི་ལོགས་ལ་དེ་སྔ་དེ་ཞེ་པོ་སྐད་འདུག་བ། འོ་ད་ད་དེ་རིང་དེ་ལ་ངས་མཚམས་བཞག་རོགས། ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་རྗེས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་དོན་ཚང་མ་ཅིག་གཟིགས་རོགས་བྱེད། ཨོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་སང་ཉིན་ནང་མཇལ་ཡོང་། ཏག་ཏག་བཞག་སོང་མཚམས་དེ་བརྙན་ཐུང་བཟོ་བ་དང་།